དེ་ལ་དད་པ། དེ་ལ་དད་པ་དགོས་ཀྱི་ཡོད་རེད། དད་པ་ཟེར་མཁན་དེ་གཙོ་བོ་ཕྱིར་ཕར་ཐུག་བྱས་ན་ཡིད་ཆེས་རེད་པ། ཡིད་ཆེས་རང་རེད། ཡིད་ཆེས་དགོས་ཀྱི་ཡོད་རེད་ད། ད་ང་ཚོ་ལ་ཡིད་ཆེས་དེ་ཡོད་མ་རེད། ཅིག་དཔེ་ཆ་ཤེས་མཁན་ཡིན་ན་ཡང་ཡིད་ཆེས་ཡོད་མ་རེད། དཔེ་ཆ་མ་ཤེས་མཁན་དེ་ལ་ཡིད་ཆེས་ག་ནས་ཡོད། དཔེ་ཆ་མི་ཤེས་མཁན་ད་རུང་ཡག་ཡག་ཡག་རེད། ད་རེས་ཁ་སང་དཔེ་ཆ་ཤེས་མཁན་ལས་དེ་དཔེ་ཆ་མི་ཤེས་མཁན་དེ་དཔེ་ཆ་ཡག་ཡག་ཡག་འགྲོ་གི་རེད། ད་དཔེ་ཆ་ཤེས་མཁན་གྱི་ཡིད་ཆེས་དེ་ཡིད་ཆེས་ཚང་མ་འཁྲུགས། དེ་ནི་ཅིག་བཤད་རྒྱུའི་ནང་ལ་དཔེ་ཁོ་རང་ཐུག་པ་འདྲ་མ་སོང་ལ་དཔེ་བོས། དེ་ནི་འཐོར། དེ་ག་གེ་བཤད་བསྡད་ཡ་དེའི་ནང་དེ་ལ་དེ་ནི་འབྱར་སོང་དུས་འཁོར་སོང་དུས་ཙམ་པ། དེ་དཔེ་ཆ་ཤེས་པ་དང་མ་ཤེས་པ་བྱས་ན་དཔེ་ཆ་མ་ཤེས་པ་ག་མེད་འགྲོ་བསམ་དགོས་ཡ་དེ་འདྲ་འདུག་ཨ། དེ་འདྲའི་དེང་སང་ད་དྲ་ལམ་ཐོག་ནས་ཡག་པོ་ཞིག་ཧ་གོ་གི་འདུག་ཨ། ང་ཚོ་མང་ཆེ་བས་ཀྱི་ད་ལོག་ལྟ་བྱེད་མཁན་དེ་མང་པོ་ཡོང་གི་འདུག་ཨ། བླ་མ་ལ་ལོག་ལྟ། ཆོས་ལ་ལོག་ལྟ། ཚེ་འདི་དང་ཕྱི་མ་མེད་ཟེར་ནས་འདི་ཕྱི་ལ་ལོག་ལྟ། ལས་རྒྱུ་འབྲས་ལ་ལོག་ལྟ། ད་ག་རེ་ཡིན་ནའི་ཚང་མ་ལོག་ལྟ་རེད་འདུག་ཨ། ཆོ་ག་ཕྱག་ལེན་ལ་ལོག་ལྟ། རེད་པ། ཆོ་ག་ཕྱག་ལེན་ལ་ལོག་ལྟ། མཚམས་བསྙེན་སྒྲུབ་ལ་ལོག་ལྟ། དེ་ལོག་ལྟ་ཤ་སྟག་ཡོང་གི་འདུག་ད་འདི་ལོག་ལྟ་བྱེད་མཁན་འདི་ཚོ་དེ་མི་ལྐུགས་པ་རེད་པས་ཟེར་ན་ལྐུགས་པ་མ་རེད་ད། ཁོང་ཚོ་དཔེ་མི་སྲིད་དཔེ་ཆ་མཁས་པ་རེད། ཁོང་ཚོ་དེ་དཔེ་མི་སྲིད་ཀྱི་དཔེ་ཆ་མཁས་པ་རེད། དཔེ་མི་སྲིད་ཀྱི་དེ་ཟླ་བ་མང་པོ་ལོ་མང་པོ་སློབ་སྦྱོང་བྱས་མྱོང་མཁན་ཤ་སྟག་རེད། འོ་དེ་ཚོ་དེ་འདྲས་བྱས་ཡོང་དུས་ཙམ་པ་ད་དེ་འདྲས་ལ་བསམ་བློ་བཏང་དུས་ཙམ་པ་དཔེ་སེམས་པ་ཕམ་ཡ་རེད་འདུག་བ། ཆོས་བྱས། ཆོས་བཤད་སྒྲུབ། བཤད་སྒྲུབ་ཟེར་ན་ད་སྒྲུབ་པ་ཡི་བྱས་ཡོད་ཀྱི་རེད། ཡིན་ན་ཡང་བཤད་པ་དེ་འདྲས་ཡག་པོ་བྱས་ནས་ད་ཐ་མ་འདྲ་པོ་དེ་འདྲས་ཅིག་ལ་ཐུག་ན་དཔེ་བསགས་པ་རེད་བསམ་པ་འདྲ་པོ། བློ་ཕམ་པོ་འདྲ་པོ། སེམས་པ་སྐྱོ་པོ་འདྲ་པོ་ཞེ་པོ་ཡོང་གི་འདུག་བ། འོ་ད་དེ་ཚོ་ཚང་མ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ད་ཡིད་ཆེས་མེད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡིད་ཆེས་བྱེད་རུང་གི་མ་རེད་ཟེར་གྱི་ཡོད་རེད་ད། མཁས་པ་འདི་ཚོས་ཟེར་ཡ་ལ་ཡིད་ཆེས་བྱེད་རུང་གི་མ་རེད། ཡིད་ཆེས་བྱེད་ཟེར་ཚོ་ལྐུགས་པ་རེད། རེད་པ། ཡིད་ཆེས་བྱེད་ཡ་དེ་ཁྱོན་ནས་ཡོད་མ་རེད། ཡིད་ཆེས་བྱེད་ནི་ཁྱོན་ཡོད་མ་རེད་ཟེར། འོ་ན་ག་རེ་བྱེད་དགོས་རེད་ཟེར་ན་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད། ག་འདྲ་བརྟག་དཔྱད་བྱེད་དགོས་རེད། སོ་སོ་ཨ་ལས་ག་ཡི་མ་ཤེས་པའི་བརྟག་དཔྱད་བྱེད་ག་རེ་ཡོད་རེད། བརྟག་དཔྱད་དངོས་གནས་བྱེད་དགོས་ན་ང་དང་ང་འདྲ་བ་ལས། ང་དང་ང་འདྲ་བ་ལས་གཞན་དང་གཞན་གྱིས་ཤེས་པར་མི་འགྱུར་རོ། གང་ཟག་གང་ཞིག་གིས་ཤེས་པར་མི་འགྱུར་རོ་གསུངས་ནས། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། ང་དང་ང་འདྲ་བ་ལས་གསུངས་དུས་སངས་རྒྱས་ཁོང་རང་འདྲ་པོ་དེ་འདྲ་ཡིན་ན་བརྟག་དཔྱད་བྱས་ན་འགྲིག་གི་རེད་གསུངས་པ་རེད་པ། ག་རེ་ཟེར་ན་སངས་རྒྱས་ཁོ་རང་ཐུགས་སངས་རྒྱས་ཚར་རེད་པ། སངས་རྒྱས་ཚར་མཁན་གྱི་མི་གིས་བརྟག་དཔྱད་བྱས་ན་དེ་ཡག་པོ་རེད། རང་ཁྱོན་ནས་མ་རིག་པའི་ལིང་ཏོག་གིས་བསྒྲིབས་ནས་བསྡད་དུས་ཙམ་པ་ད་བརྟག་དཔྱད་བྱས་ཟིན་བརྟག་དཔྱད་ག་རེ་བྱེད་རྒྱུ་ཡོད་རེད། སོ་སོ་ཨ་ལས་དང་པོ་ག་མི་ཤེས་པའི་བརྟག་དཔྱད་བྱེད་ཀྱི་འདུག་ད་མི་ཤེས་པ་ཅིག་གིས་བརྟག་དཔྱད་བྱས་ན་མི་ཤེས་པ་རང་རེད། དེ་ད་ག་རེད། དེ་ལ་བརྟག་དཔྱད་བྱས་ག་ཡི་མི་འདུག་བ། མི་ནད་པ་ཤི་གྲབས་བྱེད་མཁན་ཞིག་གི་རྩར་འགྲོ་ན་ཌོག་ཊར་ཅིག་འགྲོ་དགོས་རེད་མ་གཏོགས་པའི་ཌོག་ཊར་མ་འགྲོ་བའི་མི་གཞན་ང་འདྲ་པོ་ཅིག་ཨེམ་ཆི་ཁྱོན་ནས་མ་ཤེས་མཁན་ག་གེ་མི་ཤེས་མཁན་ཅིག་མི་ནད་པ་ཤི་གྲབས་བྱེད་མཁན་དེ་གྲི་ཁུར་ནས་གཏུབ། དེ་ངས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ནས་མགོ་ཕར་གཏུབ་སྣ་ཁུག་གཏུབ་ཨམ་ཅོག་གཏུབ་བྱས་ནས་ག་པར་ཡོང་གི་རེད། མི་ཤི་ཚར་རེད། མི་ཤི་གྲབས་བྱེད་དུས་འདི་ལ་ད་རུང་སྡུག་རུ་བཏང་ནས་ཨ་ཚ་ཨ་ན་བཏང་ནས་ན་ཚ་དང་སྡུག་རུ་བཏང་ཡ་གནས་ཚུལ་སྡུག་རུ་བཏང་གི་རེད་མ་གནས་ཚུལ་ཡག་འགྲོ་གི་མ་རེད་བ། ག་རེ་ཟེར་ན་ང་ཨེམ་ཆི་མ་རེད་བ། ཨེམ་ཆི་ཅིག་ཡོང་ནས་བྱེད་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་རེད། དཔེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་འདི་ལ་བརྟག་དཔྱད་བྱེད་དགོས་ཡ་ཅིག་ཡིན་ནས་སེམས་ཏེ། དེ་བརྟག་དཔྱད་བྱེད་དགོས་ཡ་ཅིག་ཡིན་ནས་སེམས་ཏེ་བརྟག་དཔྱད་བྱེད་དགོས་ན་སངས་རྒྱས་རང་གིས་བརྟག་དཔྱད་གནང་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་བརྟག་དཔྱད་གནང་ནས་འགྲིག་འདུག་བས་འགྲིག་མི་འདུག་བརྟག་དཔྱད་གནང་ནས་ང་དང་ང་འདྲ་བ་ལས་གང་ཟག་ཚོས་གང་ཟག་གིས་མི་འཐེང་ངོ་གསུངས་འདུག་བ། དེ་འདྲ་བ་རེད། ཚོད་ཟེར་དུས་གང་ཟག་གི་ཚོད་ཟེར་དུས་ཙམ་པ་ག་རེ་ཡིན་ན་ཡང་གནས་ལུགས་ག་རེ་ཡིན་ན་ཡང་དེ་ཚོ་ཚང་མ་ཚོད་ཐིག་གི་མ་རེད་གསུངས་པ་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ང་ད་ལྟ་ངས་བཤད་ཡ་དེ་དངོས་གནས་དྲང་གནས་ཡིད་ཆེས་ཟེར་ཡ་དེ་ཡིད་ཆེས་བྱེད་ས་དེ་ག་འདྲ་ཅིག་ལ་བྱེད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས། དེ་ནི་རྗེས་འཇུག་མཁས་པ་པཎྜི་ཏ་གྲུབ་པ་མཁས་གྲུབ་གཉིས་ལྡན་གྱི་དེ་ནི་དཔེ་དེ་རྒྱ་གར་གྱི་སློབ་དཔོན་མང་པོ་ཡོད་རེད། བོད་ཀྱི་སློབ་དཔོན་མང་པོ་ཡོད་རེད། དེ་ཚོ་དཀའ་ལས་བརྒྱབ་ནས་སྒོམ་བརྒྱབ་ནས་ལོ་མང་པོ་སྒོམ་བརྒྱབ་ལོ་མང་པོ་ཕྱག་དཔེ་གཟིགས་ལོ་མང་པོ་དེ་བྱས་ནས་གཏན་ལ་ཕབ་ནས་ཡོད་པ་དེ་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད་ད། གཏན་ལ་ཕབ་ནས་ཡོད་པ་དེ་ལ་ཡིད་ཆེས་བྱས་བཞག་ན་དེ་འགྲིག་གི་ཡོད་རེད། ང་ཚོ་ལ་ལས་སྟབས་བདེ་པོ་བཟོས་བཞག་ཡོད་རེད། ང་ཚོ་ལ་སྟབས་བདེ་པོ་བཟོས་བཞག་ཡོད་རེད།